ད་དེ་རྩ་བ་ཤེས་རབ་དེ་བཞིན་གཤེགས་པ་ལ་ཡར་སྦྱར་རེད། ཕུང་མེད་ཕུང་པོ་ལས་གཞན་མེད། དེ་ལ་དེ་མེད་དེ་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། ཚིག་དེ་ཚོ་རང་ལ་ཚུར་འདོན་པ་བསྒྱུར་བྱས་ངས་རྟག་པར་དེ་ཚིག་དེ་བཏོན་བསྡད་ཀྱི་ཡོད། ཕུང་མིན་ང་ཟེར་ཡ་དེ་ཕུང་པོ་དེ་ང་མ་རེད། ཕུང་པོ་དེ་ལ་བརྟེན་བསྡད་པའི་ང་དེ་ང་མ་རེད། ད་ཕུང་པོའི་ཀླད་པ་ལ་བརྟེན་བསྡད་མཁན་གྱི་ཤེས་པ་དེ་བདག་མ་རེད། ཕུང་མིན་ཕུང་པོ་ལས་གཞན་མིན། ཡང་ཕུང་པོ་ལས་གཞན་དུ་ཡང་ང་ཟེར་ཡ་དེ་ཡོད་མ་རེད། རྙེད་ཡ་ཡོད་མ་རེད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེ་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། ང་ཟེར་ཡ་དེ་ད་ལུས་ངག་ཡིད་གསུམ་ང་ལ་ཡ་ལྡན་ཏེ་ཡོད་རེད་ལབ་ནས། ང་དེ་ག་པར་འདུག་ལབ་ན་ཁྱོན་ནས་བཤད་ཡ་མི་འདུག་བ། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། ད་ང་རང་ཚོ་སེམས་ལ་ཡ་ང་ཟེར་ཡ་ཅིག་གི་བློ་ལ་ཕ་གི་ཚུགས་ཐུབ་པ་ཞིག་བློ་ལ་ཤར་བསྡད་ཡ་དེ་ད་འདུག་སེ་དཔྱད་པ་བྱས་ན་ཁྱོན་ནས་མེད་བསྡད་པ་ཅིག་བློ་ལ་ཤར་གྱི་འདུག་བ། འོ་བྱས་ཙང་དེ་འདྲ་ཡིན་དུས། དེ་ལྟ་བུའི་ད་གང་ལྟར་ལུས་ངག་ཡིད་གསུམ་ལ་དབང་བསྒྱུར་མཁན་གྱི་ང་ཟེར་ཡ་དེ་རྩ་བ་ནས་རྙེད་ཡ་མེད་བསྡད་པ་ཅིག་གིས། འོ་ད། ད་མེད་པ་རེད་ཟེར་ན་མེད་པ་མ་རེད། ལས་བསགས་ཀྱི་ཡོད་རེད། ང་ཡི་ལུས་ཡོད་རེད། ང་ཡི་ངག་ཡོད་རེད། ང་ཡི་སེམས་ཡོད་རེད། རེད་དང་། རེད་དེ་ལུས་ངག་ཡིད་གསུམ་ལ་དབང་བསྒྱུར་མཁན་གྱི་ང་ག་པར་འདུག་ཟེར་ན་ཁྱོན་ནས་མི་འདུག་ག། བྱས་ཙང་འདུག་བྱས་ནས་བསམ་བློ་བཏང་ཡོང་དུས། ང་ཟེར་ཡ་ཞིག་བློ་ལ་སྣང་བ་ནང་བཞིན་གྱི་དོན་སྟེང་ནས་ཤར་ཡ་མེད། དོན་སྟེང་ནས་རྙེད་ཡ་མེད་བསྡད་པ་ཅིག་གསལ་པོ་ཞེ་དྲག་རེད།